ཨོ་ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པའི་གི་ངས་ཞུ་ཡས་དེ། དེ་རིང་ད་ལོ་གསར་རེད་འགྲོ་འདུག་ཨ། བྱས་ཙང་ད་དེ་དུས་ཀྱི་སྔར་བོད་ཀྱི་ལོ་གསར་གྱི་གྲ་སྒྲིག་བྱེད་སྟངས་སྐོར་ཅིག་རོབ་ཙམ་ཞིག་མར་ཞུ་ཡས་ཡིན། ད་ངའི་ཕ་ཡུལ་ཡིན་ན། ལོ་གསར་དེ་བྱས་ཙང་ག་ཚོད་སྔས་མ་ངས་ཞུས་སོང་། ལོ་གསར་འགྲོ་རེས་བྱེད་དགོས་རེད། ད་ཡིན་ན་འགྲོ་རེས་ཡིན་ན་རེད། འགྲོ་རེས་མེད་ན་རེད། མི་རེ་རེ་ལ་ཨ་ནི་ལོ་གསར་ཚེས་པ་1་ཉིན་མོ་དེ་ཨ་ནི་སྐལ་ལོ་དེ་དགོས་ཀྱི་ཡོད་རེད། བྱས་ཙང་སྐལ་ལོ་ག་རེ་དགོས་ཟེར་ན། ད་དང་པོ་དེ་ཡ་དཀོན་མཆོག་ལ་མཆོད་པ་ལུག་ཤ་དང་པོ་གཅིག་བྱས། ཨ་ནི་ནང་གི་ཕ་རྒན་ག་ཚོད་ཡོད་པ་ཡོད་དགོས་ན་དེ་ལ་དང་པོ་རེ་རེ་བྱས། ཨ་ནི་དཀོན་མཆོག་བྱས། ཕ་རྒན་དེ་ཚོ་ལ་མ་ལ་ཨ་ནི་ཁ་ཐོག་བྱས་བྱས་ཡང་ཤ་ལྷུ་ཕྱེད་ཀ་ཕྱེད་ཀ་རེ་དགོས་ཀྱི་ཡོད་རེད། ད་དེ་ནི་ཨ་མ་ཚང་མ་ནང་གི་ཨ་མ་བྱས། ད་དེ་ནི་ཡོང་མཁན་འགྲུལ་པ་ཡོད་ན་བྲང་ཤ་ཞུ་ཆས་ཚང་མ་རེ་བྱས། ཨ་ནི་ཁ་ཐོག་རེ་དགོས་རེད། ད་དེ་ནི་གི་ཐུག་གྲོ་བཞི། དཀོན་མཆོག་ལ་གྲོ་བཞི་གཅིག་བྱས། ཕ་རྒན་ཚང་མ་གྲོ་བཞི་ཆེ་ཆུང་གཅིག་པ་བྱས། ཨ་ནི་ཨ་མ་ལ་ཡང་དེར་ལྟས་ཆུང་བ་ཡོད་རེད། དེ་བྱས། དེ་དགོས་ཡོད་རེད། ད་དེ་ནི་གི་གཞན་དག་ད་མགྲོན་པོ་ཡིན་ན་རེད། སོ་སོ་ནང་མི་སྤུ་གུ་ད་མནའ་མ་མག་པ་གང་ཡོད་པ་དེ་ཚོ་ལ་ཤ་ལྷུ་རེ་རེ་བྱས། ཡང་ཁ་ཐོག་བྱས་ཆུང་ཆུང་རེ་དགོས་རེད། ད་དེ་ནི་ཁོ་ཚོ་ལ་ནང་མི་གཞན་དག་ཚོ་ཐུག་གྲོ་བཞི་ཆུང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 ་རེ་རེ་དགོས་རེད། ད་དེ་ཚང་མ་གསོ་རེད་བྱས། ད་དེང་སང་ཤ་དེ་ཚང་མ་གསོས་བྱས། དེ་ཤ་གསོ་ཡི་གི་བྲེལ་བ་འདྲ་ཅིག་ཁོས་དེ་ཡོད་རེད། ད་དེ་ནི་གི་ནང་མི་ག་ཚོད་ཡོད་པ་དེ་ལ་ཨ་ནི་ད་དུམ་བུ་གོང་གསོ་བའི་ཉིན་མོ་དེ་ལ་ཨ་ནི་ལུག་མགོ་རེ་རེ་དགོས་ཡོད་རེད། བྱས་ཙང་ཀ་ལུག་མགོ་དེ་གསོ་དགོས་ཡོད་རེད། ད་དེ་ནི་གི་རྒྱུ་མ་ད་དེང་སང་མང་ཆེ་སྐད་ཆ་ཁ་སང་རྒྱུ་མ་རྒྱུ་མ་ལབ་དེ་ཚོ་དངོས་གནས་བྱས་ན་ལོ་གསར་སྐབས་དེ་རྒྱུ་མ་བཏང་གི་ཡོད་མ་རེད། ལོ་གསར་སྐབས་དེ་སིལ་སྐམ། ཨ་ནི་ད་དཀར་སྐྱོང་ཟེར་གྱི་འདུག་ག་ང་རང་དེ་སི་ལུ་ཁེ་ཙི་དང་ཨ་ནི་དེ་སྦུག་ནི་ཤ་ཡག་དེ་བྱས། དེ་ཚོ་བཏབ་བྱས་ཨ་ནི་ཁྲག་ལིང་དེ་ཚོ་མར་བཏབ་བྱས་ཁེ་རྒྱུ་མ་དཀར་སྐྱོང་བྱས་བྱས་རྒྱུ་མ་སྦོམ་དེ་ད་དཀར་སྐྱོང་སིལ་སྐམ་ཟེར་རེད། འོ་དེ་ད་མི་ཚང་མ་ལ་མང་ཆེ་གསུམ་ད་ག་ད་ག་གསུམ་དགོས་ཡོད་རེད། མི་གསུམ་གསུམ་དགོས་རེད། དེའི་གསོ་དགོས་ཡོད་རེད། ད་དེ་ནི་མི་རེ་རེ་ལ་ངས་ཐུག་ཞུས་ཚར་སོང་ང་། ད་དེ་ནི་མི་རེ་རེ་ལ་འབྲས་གསོས་བཞག་རྡོག་རྡོག་ད་ལྕགས་རི་ལྕགས་རི་དེ་འདྲ་རེ་རེ། ད་ལྕགས་རི་ནང་བཞིན་གསོས་རྡོག་རྡོག་དགོས་དེ་འབྲས་དེའི་གསོ་དགོས་ཡོད་རེད། དེ་འབྲས་གསོས་བྱས་དེ་མི་ག་ཚོད་ཡོད་དེ་འབྲས་རྡོག་རྡོག་རེ་རེ་དགོས་རེད། ད་དེ་ནི་གི་ད་གྲ་སྒྲིག་ཞིག་དེང་སང་བྱས་ཙང་ཚང་མ་གྲ་སྒྲིག་ཞིག་རེད། དེ་ནི་གུ་རམ་ཨ་ནི་ཆེ་ཆུང་ད་མེད་པ་བྱས་བྱས་རྡོག་རྡོག་རེ་རེ་དགོས་རེད། དེ་གྲ་སྒྲིག་བྱས་བྱས་ད་དེང་སང་བྱས་ཙང་ལོ་གསར་གི་བྲེལ་བ་ཁོས་དེ་བའི་སྐབས་ཁེལ་དེ་རེད། ད་དེང་སང་ང་ཚོ་དངོས་གནས་བྱས་ཡིན་ན་ད་ང་ཚོ་ཕྱི་རྒྱལ་ཡོད་ཚོ་མཐུན་རྐྱེན་ད་ཡག་པོ་ག་རེ་གང་འཚམ་ཅིག་ཡོད་རེད། རྒྱ་གར་རྒྱ་བལ་འབྲུག་གསུམ་དེ་ག་ག་རེ་གང་འཚམ་ཅིག་ཡོད་རེད་པ། བྱས་ཙང་ད་ལོ་གསར་དེ་དེ་འདྲ་བྱས་ཁྱོ་མ་བསྐུར་ཡས་བཏང་སོ་སོ་ཚེས་1་ཉིན་མོ་དེ་ཅིག་དེ་ག་ཚོད་ཅིག་བྱས་དེ་དེང་སང་ལུགས་སྲོལ་མི་འདུག་ག་བྱས་ད་དེ་ལུགས་སྲོལ་མེད་ཙང་ད་དེ་སྟབས་ལེགས་པོ་ཞེ་པོ་བྱུང་རེད། བྱས་ཙང་དེ་འདྲ་ཡོད་ཡིན་ན་ང་ག་ལ་གང་འཚམ་ཅིག་དཀའ་ལས་རེད། ད་གྲ་སྒྲིག་ཞེ་པོ་ཅིག་རོ། ང་ད་དཀོན་མཆོག་མཆོད་པ་བྱས་ན་མི་བཅུ་སོགས་གྲ་སྒྲིག་ཞིག་དང་པོ་མགྲོན་པོ་ཡོད་མེད་མ་ཚོར་བས་དེ་ཅིག་ད་དེ་བྱེད་དགོས་ཀྱི་མི་འདུག་ད་བྱས་ཙང་ཀ་ད་དཀོན་མཆོག་མཆོད་པ་དེ་དེང་སང་ད་ཤ་དང་དེ་ཚོ་ངས་ཡ་མཆོད་པའི་ནང་ལ་ད་ལོ་གསར་གྱི་དགུ་ཐུག་ཉིན་མོ་དེ་ཐུག་པ་དེ་ཡ་ད་ཡ་ཕུལ་དུས་དེ་ན་ཤ་ཡོད་མ་གཏོགས་གཞན་དེ་གའི་སྒང་ལ་ཤ་དེ་བས་ལུགས་སྲོལ་དེ་མེད། བྱས་ད་དཀོན་མཆོག་ལ་དགའ་བྱས་ང་ཚོ་ལོ་གསར་གྱི་ད་སྤུ་གུ་ཨམ་ཅོག་བྱས་དགའ་བྱས་དེ་ག་བྱེད་རུང་བ། ད་དེ་བྱས་ཙང་དེ་ག་ཅིག་བྱས་ཅིག་ད་ད་དཀའ་ལས་རྒྱབ་བྱས་བྱས་དེ་སྤུ་གུ་ཨམ་ཅོག་དོན་བརྒྱད་ག་བརྒྱད་བཅུ་གཅིག་ལ་དཀའ་ལས་རྒྱབ་བྱས་ཁོ་དེ་ཉོས་བཞག་ན་ཡག་འདུག་བྱས་ཙང་གཏུམ་བསྡད་བྱས་དཀའ་ལས་རྒྱག་མི་དགོས་བྱས་ཉོས་བཞག་ད་ལོ་གསར་གྱི་ཅིག་ལོ་གསར་བྱུག་དུས་ཟ་ཡི་གི་དེ་བྱུག་ར། ད་ཁ་དོག་རེ་འཁོར་བ་ཁོ་ད་རང་ཞོགས་པའི་ད་སྔ་པོ་སྔ་པོ་ལངས་བྱས་ཞལ་འདོན་དེ་ཆ་ཚང་ད་ཞོགས་པའི་སྐྱོར་དགོས་ཏེ་སྐྱོར། དེ་འདྲ་བྱས་ཏེ་ཁ་ཟས་ཁོ་དེ་ཚོ་འགྲིག་ས་སོང་། ད་སང་ཉིན་ག་རེ་དགོས་ཟེར་ན་རྒྱུ་མ་ཡང་དེ་ག་ལ་ད་ཕུལ་དགོས་མེད་དེ་གི་ཡིན་ན་ད་དཀར་སྐྱོང་ཟ་རོགས་ད་ཁོ་སང་ཉིན་བཏང་བྱས་གྲ་སྒྲིག་བྱས་ཡིན། ལོ་ཙཱ་གྲ་སྒྲིག་དེ་ཕལ་ཆེར་ཚར་བའི་བཟོ་འདྲ་བྱས་ཡིན། ད་རྣམ་པ་ཚོ་གིས་ད་ག་ནང་བཞིན་ཅིག་བྱས་བསྡད་ཀྱི་ཡོད་རེད། ད་ལོ་ཙཱ་མགྱོགས་པོ་ཚར་ཡོད་ཙང་ཚང་མ་བྲེལ་བ་ཡོད་རེད། ཁ་བརྡ་བཏང་ཡོད་རེད། ཁ་བརྡ་བཏང་དུས་ལྕགས་པོ་གནང་། ལྕགས་པོ་མ་གནང་ཡིན་ན་ཡང་བོང་གུ་ཨམ་ཅོག་དེ་ཚོ་བརྟག་དཔྱད་བྱེད་ག་ལ་སྣུམ་འཐོར་བྱས་ཨ་ནི་ཆག་ད་ཅིག་ད་ག་ཚོད་སྣུམ་ཚིག་པ་ལ་སོགས་པ་ཡང་ཅིག་དེང་སང་ང་ཚོ་ཕྱི་རྒྱལ་འདི་ཅིག་ཐབས་ཆེན་པོ་བྱེད་མེད་ཅེས་ད་དེ་དེ་དུས་ཐབས་ཆུང་ཆུང་གང་བྱེད་བྱེད་དུས་ཐབས་ལོག་ཤོར་བྱས་ཨ་ནི་ཡང་དེ་ཚོ་མེ་སྐྱོན་དེ་འདྲ་བཟོས་བྱས། དེ་འདྲའི་ཐོག་ལ་ཚང་མས་ལྕགས་པོ་གནང་གཟབ་གཟབ་གནང་རོགས་ཞེས་ཞུ་ཡས་དེ་ཡིན། ད་འོ་ན་གཞན་དག་དམིགས་བསལ་ཞུ་ད་ལོ་ཙཱ་ཏིག་ཏིག་དེ་རྗེས་མ་ཞུ་ཆོག་པ་ཞེས་ཞུ་ཡས་ཡིན། Okay, thank you.